ཨོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཨ་ནི་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་བརྒྱད་པ་དེ་ཆགས་བསྡད་ཤག་ད་དེ་ནང་ལོགས་ལ་ད་མང་ཆེ་ད་ཚིག་འདྲ་ཆགས་བསྡད་ཤག་དང་པོ་དེ་ལ། Tomorrow, tomorrow. ཊ་ཨུ་ཊུ་ར་མ་ཨོ་མོ། ར་ར་ཨོ་ཌབ་ལིའུ་ཨོ་དང་ར་ཨོ་རོ། Tomorrow, tomorrow ལབ་ན་སང་ཉིན་ལབ་ཡིན། Tomorrow. དེ་ནས། Day after tomorrow, day after tomorrow. གནངས་ཉིན་ཀ་ལ། Day ལབ་ན་ཉི་མ་བྱས། After, after ལ་མཇུག་ལ་བྱས། Tomorrow, tomorrow སང་ཉིན་གྱི་མཇུག་ལ་ལབ་དགོས་རེད། ཡང་ད་གནངས་ཉིན་ཀ་ལབ་དགོས་རེད། སང་ཉིན་གྱི་མཇུག་ལ། Day after tomorrow. དེ་ནས་གསུམ་པ་ཞིག་འདུག་In three days, in three days. In ལབ་ན་ནང་ལོགས་ལ། Three ལབ་ན་གསུམ་ལ། གྲངས་ཀ་གསུམ་ཡ། Days ལ་ཉི་མ། ཉི་མ་གསུམ་གྱི་ནང་ལོགས་ལ་ལབ་ཡ། ཉི་མ་གསུམ་གྱི་ནང་ལ་ན་ཡང་ན་ཁོ་ཚོ་འདི་ལ་གཞེས་ཉིན་ཀ་ལབ་པའི་སྐད་ཆ་འདྲ་ཡིན་ཟེར། ད་མི་མང་ཆེ་བ་ཅིག་ད་ལྟ་གཞེས་ཉིན་ཀ་ལབ་ཡིན་པ། ཉི་མ་གསུམ་ནང་ལོགས་ལ་ལབ། ཉི་མ་གསུམ་ནང་ལོགས་ལ། ད་སང་ཉིན་དེ་རིང་སང་ཉིན་ཚང་མ་ཚུད་ཀྱི་རེད། ཉི་མ་གསུམ་ནང་ལོགས་ལ། སྔོན་བྱས་ན་འདི་གཞེས་ཉིན་ཀ་དེ་འདི་ལ་གཞེས་ཉིན་བྲིས་འདུག་གཞེས་ཉིན་ཏག་ཏག་བསྡད་ཀྱི་མ་རེད། After three days ལབ་ན་ཨ་ནི། After two days ལབ་ན་ཨ་ནི་ཡང་གཞེས་ཉིན་ཀ་ཆགས་ཀྱི་རེད་བ། ད་ལྟ། In three days ལབ་ན་ཡང་ཉིན་གསུམ་གྱི་ནང་ལོགས་ལ་ལབ་པ་རེད། བྱས་ཙང་འདི་ད་ལྟ་འདི་གུག་རྟགས་ནང་ལོགས་གཞེས་ཉིན་ཀ་ཅིག་བྲིས་འདུག་འོན་ཏེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་ནས་བཞི་པ་དེ། Morning. མ་ཨོ་ར་མོར། ན་ར་ཨ། ING ཨིང་ལ་འདོན་ར་ཨིང་། ན་ཨིང་ནིང་། Morning, morning ལབ་ན་ཞོགས་པ་ལ་ལབ་པ་རེད། ཞོགས་པ། Good morning ལབ་ཡ། ཞོགས་པ་བདེ་ལེགས་ལབ་ཡ་ཅིག་ཡོད། འོ་འདི་རེད། དེ་ནས་ལྔ་པ་ཞིག་འདུག Afternoon. AF ཨཕ་ར། ཊ་ཨུ་ར་ཊུར། ན་ཨོ་ཨོ་ཨུ་ར་ཨོ་ཨོ་ཨུར། ན་ཨུ་ན་ནུན། Afternoon. AF ཨཕ། ཊ་ཨུ་ར་ཊུར། ན་ཨུ་ན་ནུན། Afternoon, afternoon ལབ་ན་ཉིན་གུང་ལབ། Good afternoon ལབ་ན་ཉིན་གུང་བདེ་ལེགས་ལབ། ད་འདི་ཚང་མའི་མདུན་ལ་good ལབ་དེ་བརྒྱབ་ན་ཨ་ནི་ཞོགས་པ་བདེ་ལེགས་ཉིན་གུང་བདེ་ལེགས་ལབ་ཡ་ཅིག་འོ་འདི་རེད། དེ་ནས། Evening, evening ལབ་ན་ཕྱི་དྲོ་ལབ། ཨི་འདོན་ར། ཁ་ཅིག་དབྱངས་གཉིས་དཀྱིལ་མ་ལ་གསལ་བྱེད་གཅིག་མ་གཏོགས་མི་འདུག་བ། V དེ། ཨི་ཨི་ཨིན་ཅེ་དབྱངས་བྱས་དེ་དཀྱིལ་མ་ལ་V དེ་འདུག་བ། ཨི། V ཨི་བི། ན་ཨིང་ནིང་། ING ལ་ཨིང་ལ་འདོན་ལ་ས། ན་ཨིང་ནིང་། Evening, evening ལབ་ན་ཕྱི་དྲོ་ལབ། ཕྱི་དྲོ་བདེ་ལེགས། Good evening ལབ་ན་ཕྱི་དྲོ་བདེ་ལེགས་ལབ། དེ་ནས་དེ་མཇུག་ལ་དེ། Night, night. ད་དེ་ནང་ལོགས་ལ་ཨ་ན་བྱས་དེ་ནས་ཨའི་ལ་འདོན་ལ་ས། ཨ་ནི་GH དེ་སྒྲ་གདངས་ཡོད་མ་རེད། ཁོ་གི་ཨའི་ལ་བཟོས་ལ་ས། ཨ་ནི་ད་དེ་ཚང་མ་ད་ང་ཚོ་སྔོན་བསླབ་ཚར་བ། བྱས་ཙང་ན་ཨའིཊ་night, night ལབ་ན་མཚན་མོ་ལབ། མཚན་མོ། Good night ལབ་ན་གཟིམ་འཇག་གནང་དགོས་ལབ་ཡ་ཅིག་འོ་འདི་རེད། དེ་ནས། Year. ཡ་ར་ཨི་ཨེ་ཨི་ར་ཨོ་ཨོ་ར། མཐའ་མ་དེ་ར་རེད་དོ། ཨི་ཝའི་བྱས་ཨི་ཨེ་ཨི། ཨ་ནི་ར་ཨོ་ར་ཨོར་འདོན། EAR ཨོར་འདོན། ང་ཚོ་ear ལབ་ཡ། ear ཨམ་ཅོག་ལབ་ཡ། འོ་འདི་ear། ད་ལྟ་འདི་ལ་ཡ་རེད་ད། Year ལབ། Year. EAR ཁོ་རང་གཅིག་པོ་ཡིན་ན་ear ལབ་ཡ་ཅིག་ཡ། ང་ཚོ་འོ་འདི་རེད། ཨ་ནི་ད་ལྟ་YEAR ལ་འདི་year ལབ་འདུག Year ལབ་ན་ལོ་བྱས། དེ་ནས་དེ་མཇུག་ལ་དེ། Month. མ་ཨོ་ན་མོན། TH ཐ་ར། Month, month ལབ་ན་ཟླ་བ་ལབ། ཟླ་བ། དེ་ནས་མཐའ་མ་ཞིག་འདུག Week. ཝ་ཨི་ཁ་ཝིག་ཨི་ཨི་ལ་ཨི་ལ་འདོན་ར། ཝ་ཨི་ཁ་ཝིག Week ལབ་ན་བདུན་ཕྲག་ལབ། One week ལབ་དང་བདུན་ཕྲག་གཅིག Weekend ལབ་དང་། Weekend ལབ་ན་གཟའ་སྤེན་པ་ཉི་མ། ཨི་དེ་གི་འོག་ལ་END ལ་བརྒྱབ་ན་weekend ཆགས་པ་ར། བདུན་ཕྲག་གཟའ་སྤེན་པ་ཉི་མ་ལབ་པ་རེད། བྱས་ཙང་week ལབ་འདུག Week.